འོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ཚང་མ་བདེ་པོ་ཡིན་གྱི་རེད། ད་ང་ད་ལྟ་དྷན་བཱད་ལ་ཚོང་རྒྱག་ས་སླེབས་བྱས་ད་ཞག་མ་ལྔ་དྲུག་ཞིག་འགྲོ་གི་འདུག་ར། ཨ་འདུག་བྱས་ད་དེ་ལ་བི་ཟི་འགྲོ། ཁྲོམ་ས་ད་ཨ་ནི་ད་ལྟ་ལི་ཊར་འཁྱོལ་བསྡད་ཡོད་རེད། ང་ལི་ཊར་བྱས་ཨ་ནི་ཆར་ལ་ད་ང་རང་རུམ་བི་མ་རག་བྱས་ཨ་ནི། ཅིག་མང་པོ་འགྲོ་ཁེལ་སོང་། ཡར་མར་རྒྱུག་ཁེལ་སོང་། དེ་ནས་བར་དུ་བརྙན་ཐུང་བཟོ་ཡ་རག་མ་སོང་། ཨ་ནི་ཆར་ལ་ད་ད་ལྟ་འགྲེལ་བཤད་ཅིག་འདི་རྒྱག་བསམ་སོང་། ད་ལྟ་ཁ་སང་ང་གཞིས་ཆགས་ནས་ཡར་མ་ཡོང་སྔོན་ནས་ང་ཧྥ་རན་སི་ནས་ཕོ་གསར་ཅིག་གིས་ང་ལ་ཕོན་སླེབས་བྱས། ཁོ་རང་ཨ་ནི་མོན་གྷོ་ལ་བཞུགས་མཁན་རེད་ཤག་ར། ཨ་ནི་ཁོ་གིས་ད་ལྟ་ང་ལ་ཨ་ནི་ད་ལྟ་མོན་གྷོ་ཀེམ་དྲུག་པ་ལ་སྤོ་བོ་ཟླ་བ་དབང་འདུས་ལབ་པའི་རྒན་གོག་ཞིག་ད་ལྟ་ཕོ་རང་རེད་ཤག་ཨ་ནི་སྐྱེ་དམན་གྲོངས་ཚར་ཞིག་སྔོན་མ་ནས་འགྲོ། ཁོ་རང་ཕོ་རང་ཡིན་དུས་ཨ་ནི་ཐོལ་རྒྱག་རྐུབ་རྒྱག་ན་བྱས། ཨ་ནི་སྨན་ཁང་ལ་འགྲོ་དགོས་ཁེལ་ཤག་ར། ཛ་དྲག་གི་ཨ་ནི་གཤག་བཅོས་བྱེད་མཁན་དེ་ཁེལ་ཤག་ཨ་ནི་འདི་ཆེད་དུ་ནི་དངུལ་ཅིག་འདང་གི་མི་འདུག་སྐུ་མཁྱེན་ང་རོགས་པ་བྱེད་དུ་ལབ་ནས་ང་ལ་ཕོན་སླེབས་བྱས། ཨ་ནི་ངེད་ཀྱིས་ཨ་ནི་འགྲིག་གི་རེད། ད་ལྟ་སྤོ་བོ་དེ་གིས་ཨ་ནི་ཌི་ཊེལ་སི་འདི་ཞིག་ང་ལ་ཨ་ནི་ཅིག་ལབ་རོགས་བྱེད་ལབ་པ། ཨ་ནི་འདི་ག་རེ་ད་གནས་སྟངས་ག་འདྲ་ཆགས་ཡོད་མེད། ཨ་ནི་སྤོ་བོ་ཁོ་ར་ཁོ་གིས་ཨ་ནི་འདུག་བྱས་ཕ་ག་ལ་མོན་གྷོ་གི་ད་ལྟ་ངོ་ཤེས་པ་ད་ལྟ་འདི་གི་ལྟ་རྟོག་བྱེད་མཁན་ཁོ་རང་ཚོ་ཕོ་གསར་ཚོགས་པ་འགྲོ་འདུག་ཨ་ནི་ཕོ་གསར་ཚོགས་པ་དེ་ཚོས་ང་ལ་མེ་སེ་ཇི་སྤྲོད་འདི་སླེབས་སོང་། སྐད་ཆ་དེ་ཚོ་ཁོ་རང་ཚོ་སྐད་ཆ་བཤད་རྒྱུ་འདི་རོ། ཨ་ནི་དངོས་ཡོད་རེད་ཤག་ཨ་ནི་སྤོ་བོ་ཁོ་རང་ཀེམ་དྲུག་པ་བྱས་ཕོ་རང་བྱས། ཨ་ནི་ཐོལ་རྒྱག་རྐུབ་རྒྱག་འདི་སྔོན་ནས་ན་ཤག་ཨ་ནི་འདི་དུས་ཀེམ་ཕོ་གསར་དང་ཨ་ནི་ཀེམ་མི་མང་གིས་ཨ་ནི་རོགས་པ་བྱས་བྱས་སྨན་ཁང་བསྟེན་དགོས། ཨ་འདི་ཨ་ནི་དྲག་ཨ་འདི་བྱུང་ཤག་རོ། ཨ་ནི་ད་ལྟ་ཐོལ་རྒྱག་རྐུབ་རྒྱག་ཛ་དྲག་གི་གཤག་བཅོས་བྱེད་དགོས་ད་101000་ཟེར་འདུག་ཁོང་ཚོ་ཐོལ་རྒྱག་རྐུབ་རྒྱག་དགོས་འདུག་ལབ་བྱས། ཨ་ནི་ཁོ་རང་ཚོ་ཀེམ་ནང་ལ་ཞལ་འདེབས་སློང་ཤག་སློང་བྱས། ཨ་ནི་ཀེམ་ནང་ལ་ཞལ་འདེབས་སློང་། ཨ་ནི་འདི་ག་ལ་ཀེམ་གྱི་ད་ཕྱི་རྒྱལ་ཁག་ལ་བཞུགས་མཁན་ཡིན་དེ་གིས་ཞལ་འདེབས་གནང་བྱས། ཁྱོན་བསྡོམས་ད་60,000་ཅིག་ཁོང་ཚོས་འདང་མི་འདུག་ར། ཨ་ནི་འདུག་བྱས་ཏེ་ཨ་ནི་ང་ལ་ཅིག་རེ་སྐུལ་ཅིག་རོགས་པ་བྱེད་ཐུབ་ས་རེད་ལབ་འདི་ང་ལ་ཨ་ནི་ཕོན་འདི་དེ་ངས་འགྲིག་གི་རེད་ལབ་ཡིན་ར། ཨ་ནི་དངོས་ཡོད་རེད་ཤག་ར། དངོས་གནས་ཀྱི་རྒན་གོག་ང་ལ་བརྙན་ཐུང་བཏང་སླེབས་སོང་། ཨ་ནི་དངོས་གནས་རྒན་གོག་སྐྱོ་བོ་འདུག་ར། ཨ་ནི་ཛ་དྲག་ཡིན་འདུག་ད་ཡིན་དེ་ང་ཁ་སང་ང་ལ་དངུལ་ཏོག་ཙམ་ལྷག་ཡོད་རེད་ར། ཨ་ནི་དེ་ཚང་མ་ཧ་གོ་ཡོད་རེད། སབ་སི་ཀ་རའི་བར་ཚོ། ཨ་ནི་དངོས་ཡོད་ད་ངེད་ཀྱི་བོད་པ་རྒན་གོག་ཨེ་འདྲ་ཅིག་ལ་ཕན་ཐོགས་ན། དངོས་གནས་ད་སྔོན་མ་གི་ཞལ་འདེབས་གནང་བཞིན་ཅིག་དེ་ཚོ་འགྲོ་ས་ནོར་མེད་བསམ་ནས། ཨ་ནི་ངེད་ཀྱིས་འགྲིག་གི་རེད་ལབ་ནས། ཨ་ནི་ལམ་སང་ངེད་ཀྱིས་60,000་ཞིག་བཏང་ཡ་བྱུང་། ཨ་ནི་བརྙན་ཐུང་འདི་ད་ཏོག་ཙམ་ལེཊ་བྱས་སོང་། ཨ་ནི་བརྙན་བཟོས་བྱས་ང་བི་ཟི་འགྲོ་ཆགས་སོང་། ཨ་ནི་ད་པཱ་ལགས་རྒན་གོག་དེ་ཁོ་རང་དྲག་བྱས་ད་ལྟ་ཀེམ་ནང་ལ་ཕན་ཆད་སླེབས་ས་ཡོད་རེད་བ། ཨ་ནི་ངའི་ཆ་ལ་ཨ་ནི་ངེད་ཀྱི་60,000་དང་མཉམ་དུ་ཨ་ནི་ངས་བརྙན་ཐུང་བཟོས་ཡོད་སྐབས་སུ་ཞལ་འདེབས་ཡིན་དེ་ཛ་དྲག་སློང་དགོས་རེད་ལབ་ར། ཨ་ནི་ཁོང་ཚོས་ཀྱི་པཱ་ལགས་ཁོ་རང་ཨེ་འདི་མ་དགོས་ལབ་འདུག་ལབ་སོང་། ཨ་ནི་ད་ལྟ་དེ་སྨན་བཅོས་བྱས་དྭངས་སུ་བྱུང་ན་འགྲིག་ས་རེད་ཨེ་འདི་ལབ་འདུག་ལབ་སོང་། ཁོ་རང་ཚོའི་ཀེམ་མི་གིས་ད་ག་རང་ང་ལ་ལབ་སོང་། ཨ་ནི་ངས་འགྲིག་གི་རེད་ལབ། ཨེ་འདི་ན་ཨ་ནི་བརྙན་ཐུང་བཟོ་དགོས། མགྱོགས་པོ་བཟོ་དགོས་ཟེར་མི་འདུག་ཨ་ནི་ངས་རྗེས་ལ་ག་ལེ་ང་ཚོང་རྒྱག་ས་སླེབས་བཟོ་དགོས་བསམ་སོང་། ཨ་ནི་60,000་དེ་བཏང་ཡ་བྱུང་། ཨ་ནི་གཤག་བཅོས་པའི་བྱེད་ས་བཞག་ཕན་ཆད་དྲག་ནི་ནང་ལ་སླེབས་བསྡད་ཡོད་རེད་བ། འོ་འདི་ཡིན། ཨ་ནི་ཁོ་རང་ཚོ་ཀེམ་གྱི་ཕོ་གསར་ད་ལྟ་འགན་འཁྱེར་མཁན་ཕོ་གསར་གྱིས་ཨ་ནི་དེ་རྩིས་པ་ལ་ཁོ་རང་ཚོ་དངུལ་འབྱོར་སོང་ལབ་ནས་ཨ་འདི་བརྙན་ཐུང་ཐུང་ཐུང་ཞིག་ཡོད་རེད་བ། མུ་མཐུད་རྐུབ་ལ་ཨ་ནི་གཟིགས་རེད། ཨ་ནི་ཆ་ལ་སྤོ་བོ་ཟླ་བ་དབང་འདུས་ཀྱིས་ཨ་ནི་མེ་སེ་ཇི་ཞིག་འདུག་ར། ཨ་ནི་ཆ་ལ་ང་ལ་འོ་དེ་ངས་བརྙན་ཐུང་ཆ་ལ་འདི་རྐུབ་ལ་བླུགས་ར། འོ་འདི་ཡིན། ཡ་ཡ། ཨ་ནི་ཆ་ལ་ཨ་ནི་ཁོང་ཚོ་ལ་ད་ལྟ་ཧར་ཊི་ཕའུན་ཌེ་ཤན་དང་ཨ་ནི་ཀེན་སར་གྱི་ད་ལྟ་ཅིག་འདུག་དེ་ཚོ་གིས་རོགས་པ་ཧང་སང་ཡག་པོ་བྱས་སོང་ལབ་སོང་། ཨ་ནི་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་ཨེ་འདི་ཡིན། ཨ་ནི་འདི་རྐུབ་ལ་བརྙན་ཐུང་མུ་མཐུད་དེ་ད་ལྟ་མོན་གྷོ་འདི་ཁོ་རང་སྤོ་བོ་ཟླ་བ་དབང་འདུས་དང་ཁོ་རང་ཕོ་གསར་ཚོགས་པ་གི་ཚོགས་གཙོ་ཞིག་འདུག་ཨ་ནི་འདི་གི་བརྙན་ཐུང་ཐུང་ཐུང་ཞིག་ཨ་ནི་རྐུབ་ལ་གཟིགས་རོགས་གནང་། ལགས་སོ། ཨ་ནི་འདི་ཡང་ད་ང་ཚོའི་གཞིས་ཆགས་ཀྱི་ཁྱིམ་ཚང་ངེད་ཀྱི་ཁྱིམ་ཚང་རེད། སྤོ་བོ་ཟླ་བ་དབང་འདུས་སྤོ་བོ་ཁོ་རང་ད་སྨན་ཁང་ལ་ཡོད་རེད། ཨ་ནི་ཨོ་ལ་ཅེ་ནལ་ལས་འདུག་འོ་འདི་གིས་ང་ཚོ་པེ་ཤ་ཏིས་མ་བཏང་ནས་ཨ་ནི་སྤོ་བོ་ལ་60,000་ཅིག་ཨ་ནི་ཞལ་འདེབས་བྱུང་སོང་། ཨ་ནི་ཐུགས་རྗེ་ཆེ། སྤོ་བོ་གི་ཐུགས་རྗེ་ཆེ། སྤོ་བོ་ལ་ད་སྐལ་བཟང་ཕུན་ཚོགས། སྐལ་བཟང་ཚེ་རིང་། ཕུན་ཚོགས། ཕུན་ཚོགས། སྐལ་བཟང་ཕུན་ཚོགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། ད་ང་སྨན་ཁང་ནང་ནས་འདི་ཕར་བལྟས་ཡོད། ད་ད་རེས་པེ་ཤ་བལྟས་ཚེ་གང་མེད་འདུག་པེ་ཤ་གང་མེད་དེ་ལ་རོགས་པ་གནང་ན་ཐུགས་རྗེ་རང་ཐུགས་རྗེ་གནང་། དེ་ང་རེ་བྱ་བ་ལམ་འགྲོ་ཡོང་བ་ཟེར་ཏེ་སྨོན་ལམ་དང་། ང་རང་གི་ཕང་ས་སྐུ་ཚེ་རིང་བའི་ཤོག་ཆེ་ཚར་མེ་ལང་རྒྱག་ཡ་ཡིན། ཐུགས་རྗེ་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ད་གཟུགས་པོ་འདི་སྡུག་དྲགས་འདྲ་པོ་ལས་སོང་། ད་སྐད་ཆེན་ཐེངས་མ་གཅིག་ཕྱིན་ནས་འདི་རང་རུ་ལས་དཀའ་ཆེན་ཅིག་སྐྱེས་ཚར་ཡིན། ད་ད་རུང་སྐོར་བ་ཟེར་གྱི་འདུག་ད་མི་གང་ཟེར་བ་བཅུ་ཤོག་དང་ཕོ་གསར་ཚོགས་པ་ཚོ་ཁྲིམས་བཅད་ནས་སྐྱེས། ཐུགས་རྗེ་རང་ཐུགས་རྗེ་ཆེ། ཨེམ་ཆི་ཆུང་དེ་ད་རུང་ཨ་ཅོ་རྒྱན་དུ་ནས་ཐུགས་རྗེ་རང་ཐུགས་རྗེ་རང་དེ་ང་རེ་སྨོན་ལམ་རྒྱག་གོ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། སྐུ་ཚེ་རིང་ང་བྱ་བ་ལམ་འགྲོ་ཡོང་ང་ཡོང་ངས་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ་དང་། ཡ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ལབ་ཡིན། སྤོ་བོ་ཚབ་ཞུས་ནས་སྤོ་བོ་ཟླ་བ་དབང་འདུས་ཀྱི་ཚབ་ཞུས་ནས་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ཕྱི་རྒྱལ་སྡོད་མཁན་དང་རྒྱ་གར་སྡོད་མཁན་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་སྤོ་བོ་ལགས་འདི་པེ་ཤ་ཏིས་མ་བཏང་ནས་ཨ་ནི་ཧ་འདི་འདི་གར་ས། སྐལ་བཟང་ཕུན་ཚོགས་འདི་ཡུ་ཊུབ་ཀྱི་ཆེ་ནལ་ཞིག་འདུག་ཨོ་ལ་ཅི་ལ་ཟེར་ར། འོ་འདི་མིང་སྐལ་བཟང་ཕུན་ཚོགས། ཨ་ནི་འོ་འདི་ཁོང་ཚོའི་ཆེ་ནལ་འདི་ཡུ་ཊུབ་ཆེ་ནལ་འདི་60000་ཅིག་འབྱོར་སོང་། སྤོ་བོ་ཚབ་ཞུས་ནས་ཐུགས་རྗེ་ཆེ་ལབ་ཡིན། མཉམ་དུ་ལ་ཨ་ནི་ཨ་ད་ཧར་ཕའུན་ཌེ་ཤན་གྱི་ཨ་ད་འདི་ལས་ཀ་བྱེད་མཁན་མི་ལྔ་ཅིག་འདུག་ཨ་ནི་དང་པོ་འདི་ལ་ཌོག་ཊར་དོན་གྲུབ་བཀྲ་ཤིས་ལགས་བྱས་བྱང་རྩེ་གི། ཨ་ནི་མེ་ཌམ་ཆོས་ཉིད་ལགས་བྱས་ཀེམ་བཞི་པ། དེ་ནས་མིག་དམར་ཀེམ་བཞི་པ། མོན་གྷོ་གི། དེ་ནས་པ་སངས་ཀེམ་དྲུག་པ། ཨ་ནི་དེ་ནས་གཅིག་ཨ་ད་དྷ་རམ་ས་ལ་ཡོད་རེད་ས། མིང་ལ་རྒྱ་མཚོ་རེད་ཅིག་ལབ་ཟེར་བ། ཨ་ནི་ཚང་མ་ཁོང་ཚོ་གི་ཨ་ད་ཧར་ཕའུན་ཌེ་ཤན་གྱི་ལས་ཀ་བྱེད་མཁན་ལྔ་ལ་ཐུགས་རྗེ་ཆེ་ལབ་ཡིན། ལས་འགུལ་དཔེ་ཡག་པོ་འདུག་ཕན་པོ་འདུག་མི་མང་ལ་དཔེ་ཕན་ཐོགས་པོ་འདུག་དགེ་འདུན་པ་དང་མི་མང་ཚང་མ་ལ་ཕན་ཐོགས་པོ་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ། ག་དུས་ཡིན་ནའི་ཡག་པོ་ཕན་ཐོགས་པོ་འདུག་ཨ་ནི་ཐུགས་རྗེ་ཆེ་གནང་ཚང་མ་ལོ། ཨོ་ལགས་སོ། ཨ་ནི་ཚང་མ་གཟིགས་ཡོད་ཀྱི་རེད། ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མར་ཐུགས་རྗེ་ཆེ་གནང་ལབ་ཡིན། ཨ་ནི་བརྙན་ཐུང་འདི་ཅིག་མ་བཟོས་ན་ཡང་ང་ལ་དངུལ་ཁ་སང་ལྷག་བསྡད་ཡོད་རེད། འདི་ཚོ་ཡང་གོ་གོ་འགྲོ་ཡོད་མེད་དེ་ཚོ་ཏག་ཏག་བརྙན་ཐུང་འདྲ་བཟོས་ནས་བླུག་བྱེད་ཀྱི་འདུག་ཨ་མི་ཚོ་ཡི་བསམ་གི་རང་ཡང་དངུལ་ལྷག་མ་དེ་ག་པར་འགྲོ་ཡོད་ན་བསམ་མེད། ད་ལྟ་60་ཞིག་ངས་བཏང་ས་རེད། ཨ་ནི་མ་འོངས་པ་གལ་སྲིད་བཏང་བ་འདྲ་ཞིག་བརྙན་ཐུང་འདི་བཟོས་ནས་ཐུབ་བླུག་འོང་གི་རེད། ལགས་སོ། ཨ་ནི་འདི་རྐུབ་ལ་ད་མུ་མཐུད་ནས་ངེད་ཀྱི་ད་ལྟ་དྷན་བཱད་ལ་སླེབས་བྱས་ད་ཞག་མ་ལྔ་འགྲོ་ས་རེད། ཨ་ནི་ང་ཁ་སང་ནས་རུམ་རྐུབ་ལ་མང་པོ་འགྲོ་ཡིན་ར། རུམ་མི་འདུག་མ་རག་བྱས། ད་མཐའ་མ་དེ་ལ་ང་རུམ་རྙིང་པ་སྔོན་མ་ན་ནིང་ལོ་ཕ་ལེཊ་དེ་རང་འཇགས་རག་སོང་། དེ་ལ་ང་ཕར་སྤོས་ཡིན་ར། འདུག་སེ་བརྙན་ཐུང་འདུག་སེ་ཏི་སི་རྒྱན་བླུགས་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ཚང་མ་ཡིས་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ལའིཀ་ཤེར་ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་ལབ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། རུམ་ཁག་པོ་འདུག་ད་དེ་དྷན་བཱད་མི་ཀོ་རེ་རུམ་ཆེ་དེ་མ་དེ་དེ་སོང་རུམ་ར་ད་ཕར་སྤོས་རེད་དེ། ཅ་ལག་དང་ར་ཤན་དང་ཨ་ཊ་དང་འབྲས་དང་ཚང་མ་ཉོས་ཚར་ད། बाय ले सबके। ओके, बाय। बाय, रघु, बाय सीधा। बाय सीधा, बाय सीधा। ད་རུམ་རག་སོང་། རུམ་ཕར་སྤོས་རེད། མ་རྙིང་པ་རང་འཇགས་རག་སོང་། ཁ་སང་ཞག་མ་གཉིས་དང་པོ་རུམ་འཚོལ་བ་ཤི་མི་ཤི་སྐོར་རྒྱན། ལ་སི་ཊི་སྦྱིན་བདག་ཐུག་སོང་། སྦྱིན་བདག་ཐུག་ཅིག་སྐད་བཤད་བྱས། 200་རང་ཚོ་སྒོར་མོ་200་སྤྲད་དང་། བཱའི་བཱའི། ང་ཚོ་ལེབ་ཊོབ་དང་ལེ། ང་ཚོ་འགྲོ། ང་ཚོ་ཕར་འགྲོ། ཧོ་ཧོ། ཤི་ད་རབ་ཀ་ཧོ། བཱའི་ཤི་ད་རབ་ཀ། चल भाई। ཡ་ཡ་ལ་འགྲོ་ཤོག། ཡ་ད་ཅ་ལག་རྙིང་པ་ནང་ཆེ་བོར་དེ་རུམ་ལ། रूम मालूम है ना, आप गए ना अभी? वही, वहीं पर है। मदन समिति। हाँ, ཁོ་ཁ་ཕ་ཡི་དེ་འགྲོ་སར། རུམ་རང་འཇགས་རག་སོང་། དེ་སྒང་ལ་ཐོག་ཚང་ང་། ཅ་ལག་ད། ཨ་ན། ཨ་རེད་ད་ཅི་ཅ་ལག་རེད། གང་ཅ་ལག་ཆེ་ནམ་བུར། बाप रे बाप, बहुत गर्मी है। इतना ऊपर जाना। ཐོག་ས་དྲུག་པ་ཧར་དང་། ཨ་རེ། देखिए जा रहा है। ཨ་མ། སྦག་སྦག་ར་ཤ་རབ་ཀྱི་ལ་དེ། སྦག་སྦག་ར་རབ་ཀྱི། ཡོ་ཤི་ཤི་ཕ་ར་བ་ནི་ག་རི་ཏག་ཏག་ཆི། རབ་ཀྱི་ད་བལ་ད་ག་རི་གན་ཏང་ཏང་ད། ཨུ་ཡ་ཡ་ཀང་སོ། ཨོ་ཆི། ཁ་དེ་ཅི་མི་ཆི། སུ་རེད། ཧ་བ། बाप रे। चले, ཅུ་བུལ་དང་བུལ་དང་། ཅུ་ཡ་ནང་བུལ་ཡོད་རབ་ཀྱི། ཅ་ལག་ཚང་མ་ལིཕ་ནས་འོར་གི་ཡོད། ཐོག་ས་དྲུག་པོ་ན་ན་ཡིན་ལོ་རང་ཅག་རེད་ཁང་པ། ཅོག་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 ཁོ་ལ་གར་ནིམ་གི། ཅོག་ཅོག་ཡ། ཅ་ལག་ཡ་མེ་ཌམ་ག་དེ་འགྲོ་ཡིན། Let's go. ཨ་མ་ལེ་ཨ་མ་ལེ་ཨ་མ་ལེ་སབ་ཇི་ཡིན། ཏོག་ཙམ་མགྱོགས་ཤོག चल छोटी जल्दी निकाल, फटाफट निकाल। टाइम नहीं है वहाँ पे। यार, बाप रे। देखो ना, बाप रे। ད་ཞོགས་ཀས་ཅ་ལག་བར་དུ་ཡིན་པ། དང་པོ་ངའི་ཅ་ལག་ཡོད། འདི་ཅ་ལག་ཆུ་ཆུ་བྱེད། ཨ་ནི་ཐུབ་བསྟན་དར་རྒྱས་བྱས་ནས་བར་བར་བར་བྱེད་ཀྱིན་ཧང་སང་པོ་ཆ་ལ་ཧར་བར་བྱེད་རོགས་པ་བྱེད་ཀྱི་ཡོད། གཞན་པ་ད་ལྟ་མི་ལག་སླེབས་མེད་རོགས་ད་ལི་པེ། अरे। ལ། དེ་ཤོད་དེ་པར་དེ་ཤོད་དེ། བཏང་ད། ཡ་དེ་ཅ་ལག་རྙིང་པ། ཅ་ལག་རྙིང་པ་ཚང་མ་དབོར་ས་སུ་འདུག་ཟེར། ན་ཡིན་ལོ་ཅ་ལག་ལྷག་མར་ད་ད་འདི་ཚང་མ་བོག་རེ་ཕན་ཆད་18་19་ཞོར་རེད་པས། འདུག་ཟེར་ཨ་ནི་དེ་བོག་རེ། འོ་འདུག་ཟེར་ཨ་ནི་སྐྲ་སྤུར་ལངས་ཤིག་ཡ། ཨོ་ཁོ་ཉལ་འདོད་རེད། ཨོ་རང་མིག་གིས་ཚེ་སོ། ལངས་ད་ལྟ་ལངས་ན་ག་རེ། ཨ་ཕའི་ཨ་ཁུ་ལོ། དེ་ལྟ་ད་པ་ལ། གོན་ཆ་ཕ་མི་འདི་ཆེ་ཆེ། གོན་ཆ་ཕ་རྒྱན་མི་ཨེ་ཁོ། ཅི་ཁོ། དེ་མི་གཏོང་། ཡ་ད་དེ་ཅ་ལག་ཚང་མ་དབོར་ཚར་སོང་། ཨ་ནི་འདུག་བྱས་དང་། ད་ལྟ་ཕ་ཤི་ཏུ་ཡང་ཅི་ཅུང་འཛུར་མ་ར། མོག་མོག་སོགས་རེ་རེ་ལས་དེ་མོག་སང་གི་འགྲོན་རེད་པ། རབ་རྒྱས། ཚུར་ཤོག་པ། ལིབ་ལིབ་འགུར་དང་། རབ་རྒྱས་ཧོ་འདྲ་རེད། ཁོ་སུ་མ། རབ་རྒྱས་གོ་རེད། སུ་ཞིག་པ་ལ་ཤོག་རབ་རྒྱས་གོ་རེད་མེམ། ཨ་ས་ཤོད་དེ་རོགས་ཚོགས་པ། རབ་རྒྱས་གོ་རེད། འགྲོ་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 འགྲོ། རབ་རྒྱས་གོ་རེད། གོ་རེད། གོ་ན་འགྲོ་ཡིན་ནས། རབ་རྒྱས་གོ་རེད་རེད། གོ་རེད། ནམ་པ་ནི་ནམ་པ་ཇི་ནི་ཇི། རབ་རྒྱས་གོ་རེད། ཨ་ཁུ་ལ་མ་ས། ཨ་ཁུ། གོ་རེད། ཨ་ཁུ། ཁོ་རང་བསྡད་དེ་ཡིན་ཉམས་དགོས་ཟེར། བད་ཁོ་རང་། ཉི་མ་གཉིས་ནང་འཛུལ་བསྡད་རོགས་བད་ཁོ་རང་། ཕྱི་ལོགས་འགྲོ་ཡིན་འགྲོ་ཡིན་ཟུག་རྒྱག་དེ་ཤི། ཚུར་ཤོག་ང་ཚོ་སྒོ་རྒྱག་དང་། ཁོ་ཡི་སྙིང་རྗེ་རྒྱག་ག་ལེ། ཨོ་དེ་རབ་ཀྱི་དེ་ཤི་པ་ལ་མ་དེ། འགྲོ། ཏི། ཐམ་ཞིག་བག་བག་འགྲོ་སོང་། བག་བག་ཞིག་ག་རེད། ཨ་པ་ལེ། ཨ་པ་ལེ། ཨ་ལེ། ཨ་ལེ། བཱའི་ལེ། ཨ་མ་བཱའི་ལེ། བཱའི། ཨ་མ་ཕ་རན་ཅིས། ཤེས་ཡོད། པལ་ཏི། ཡ་ལེ་སྟ་དེ། ཨ་ཅི། རུམ་འདིར་དེ། རུམ་ལེ་སོ་ལེ་ཅི་ཅོང་རུམ་དོན་ཡིན་པ། འདི་གང་ལ་རེད་དེ། ཚོད་རབ་གི། ཨ་མ། ད་དེ་རིང་ང་ཚོ་ཚང་མ་འཛོམས་བྱས། ལོས་ལོས་ཕྱིན་མོག་མོག་ཅིག་ཟ་འདི་ར། ད་ཐུག་བསྟན་ཡོད་རེད། དར་རྒྱས་ཆེ་ང་ཚོ་ཀུ་རུབ་བྱོས་ཚང་མ། ཨ་ཁུ་ལ་བོད་སྐད། ཨ་ཁུ། ཨ་ཁུ་ལ་ར་ད་ར་ད། ཨ་ཁུ། ཨ་ཁུ་ལ། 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 ར་ད། ཨ་ཁུ། དེ་ཨ་ནི། ཨ་ནི། ག་ཅི། སི་ཚང་ཤེས་ཟེར་གོ། ལ། ཨ་ཡ། ཐང་ཆིས་ཐང་ཆིས་ཐང་ཆིས། ཨེ་ནས་ཐོག་ནས། དེ་ཅོ་ཅོ་ཚོ་རུམ་འདི་རེད་ར། རུམ་འདི་ལོ་ལྟར་ཤི་ར་དེ་བར་པར་མ་ནེན་ཊི་རུམ་རེད། པར་མ་ནེན་ཊི་རུམ་ད་ཚང་མ་ཡིན་ཤོག་ང་དེ་ང་ཚོ་ཀོ་ལེ་ག་ལ་ཨེ་ཆུང་བ་གི་བི་ཌིའོ་ལྟ་དེ་ཤ་ཡུ་ཊུབ། ང་རང་ཚོ་ཀོ་ལེ་ག་ལ་རེད། ཡུ་ཊུབ་པར། ཡུ་ཊུབ་པར་ཀོ་ལེ་ག་ལ་ཡོད་ད། ཨེ་ཆུང་བ། མཆོད་པ་ཅིག་ཡར་བཀྱག་ཟིན། ད་དེ། ཧ་སེ་ར་གུ། ཧར་སེ་མོག་མོག་ད་དེ་ཚེ་པ་ཡོད་པུ་ར་གན་ཇི་གན་དེ་ཞིག་ཡོད་ཚེ་པ་ཡུ་ཊུབ་ང་རང་ཚོ། ད་ང་རང་ཚོ་ཀེམ་གི། ད་ཞེ་དྲག་ཡིན་ན་མེད་ན་པོ་དེ་ལས་སར་དེ། ཕ་རྒྱུ་ཕ་རྒྱུ་ཕ་རྒྱུ་ཨ་བུ་བའི་ལ་ཨ་བུ་ཨ་ཤི་ལོ་བའི་ལ་ཤུ་རྒྱུ་ལ། བའི་ལ་ཨ་ཟི་སྐད་ཡིན་པ་ཡིན། དེ་ཐག་རིང་པོ་ཕ་ལུ་ལེ་ཨ་བུ་ལབ། ལེ། ཡ་ད་ག་ལ་སེ་སེ་ཡིན་དུ་ལོ་འགྲོ་ཡིན། ད་དེ་མ་རུ་ང་ཚོ་རུམ་དེ་མ་ཕལ་ཆེར་ཀི་ལོ་མི་ཊར་1་སོང་འགྲོ་ཡིན། ཤོ་རུམ། ཏོ་རུམ་གི་ཏོ། ཨ་མ་དེ་མི་འདུག་ཨ་མ་དེ་མི་འདུག་དེ་མི་འདུག་བ། དེ་ནི་ཀི།